བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་འོད་ཟེར་ཡིན། ད་དེ་རིང་ང་ཚོ་གཞིས་ཆགས་ཀྱི་རོལ་དབྱངས་ཚོགས་པ་ལ་གཅིག་འགྲོ་ཡིན་པ། ཨ་ནི་ང་དང་ཆོས་ལྡན་ཚང་མཉམ་དུ་འགྲོ་ཡིན། སྦག་སྦག་ལ། ཆོས་ལྡན་ཚང་། ང་ཚོ་གཉིས་རོལ་དབྱངས་ཚོགས་པ་འགྲོ་ཡིན་ར། ཨ་ནི་རོལ་དབྱངས་ཚོགས་པ་གི་ཁ་སོ་རེད། ཕ་གི་ལ་གཞས་སྦྱང་མཁན་དང་འདྲ་ཡོད་ར། ཨ་ནི་ཡར་སླེབས་ར་ཉིག་སྟོན་འོ། ད་རོལ་དབྱངས་ཚོགས་པ་གཞས་སྦྱང་ས་དེ་ཨ་ནི་ང་ཚོ་ཕོ་བྲང་ལ་རེད་ཤག་ར། ཨ་ནི་དུས་རྒྱུན་ང་ཚོ་དུས་ཆེན་ཁག་སྲུང་བརྩི་ཞུ་ས་ཕོ་བྲང་ཡོད་ར། ཨ་ནི་འདི་ལ་རེད་འདུག་ཨ་ནི་ད་འདི་ལ་འདི་ཟུར་ལ་ང་ཚོའི་གི་རྫོགས་ཆེན་དགོན་པ་རེད་འདི། རྫོགས་ཆེན་དགོན་པ་ཡིན་ནའི་ད་ལྟ་ངེད་ཀྱི་ལྟ་ག་ཕྱིན་ཡིན་པ། ཨ་ནི་རྫོགས་ཆེན་དགོན་པ་ཨ་ནི་ད་ལྟ་ནད་ཡམས་འདིའི་རྐྱེན་གྱིས་ཡོད་ར། ལོག་ཌའུན་ལབ་ནི་བྲིས་ཤག་ར། ཨ་ནི་ད་ལྟ་སྒོ་ཕྱེ་ཡོད་ས་མ་རེད། Temple is closed ལབ་ནི་བྲིས་ཤག་ཕྱི་ལོགས་ལ། ད་ང་ཚོ་དེ་ནས་ཡར་ལྟ་ག་འགྲོ་ར། དེ་ནས་ཡར་དཔེ་ཁྱིམ་ཐོག་ཧོ་རེད། ད་ང་ཚོ་གཞིས་ཆགས་ཡོད་ར། ཨ་ནི། གནམ་གཤིས་དང་ཚང་མ་ཤིང་སྡོང་མང་པོ་དཔེ་འདུག་དེ་བྱས་ཨ་ནི་དེའི་ཟུར་ལ་ང་ཚོ་གི་མགོན་ཁང་འཕྲིན་བཅོལ་བཏང་ས་མགོན་ཁང་དེ་དོ། དེ་ནས་ཡར་འགྲོ་བ་ཡིན་ན་ཨ་ནི་ང་ཚོ་གི་འཕྲིན་བཅོལ་བཏང་ས་མགོན་ཁང་ལི་རེད། དེ་ནས་ཡར་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ཡོད་རེད། ངས་དེ་གཅིག་སྟོན། ད་ང་ཚོའི་གི་གཞིས་ཆགས་ནང་ལ་ཡོད་ན་མེད་ན་རེད། ད་འདི་ས་ཆ་དེ་ཡོད་ར་སྐྱིད་ཤོས་གཅིག་རེད། ད་དེ་ལ་དཔེ་སྐྱིད་པོ་ཡོད་རེད་ས་ཆ་འདི་ལ། ང་ཚོ་ནམ་རྒྱུན་འཁྲུངས་སྐར་དུས་ཆེན་དང་དམངས་གཙོ་དུས་ཆེན། ཨ་ནི་ལོ་གསར་ཚེས་པ་གསུམ། ཨ་ནི་འདི་གའི་ཚང་མ་འཛོམས་ས་ང་ཚོ་སྲུང་བརྩི་ཞུ་ས་ཨ་ནི་འདི་ས་ཆ་དེ་དེ་རེད། ད་འདི་ས་ཆ་དེ་ལ་དཔེ་སྐྱིད་པོ་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ཕ་གི། འདི་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་རེད། ད་རྒྱལ་སྒོ་འདི་ཕར་ཡོད་རེད། ད་ས་ཆ་ག་རུ་དཔེ་སྐྱིད་པོ་རེད། ཨ་མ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 ། ཨ་ནི་དུས་ཆེན་སྐབས་སུ་ར་དམིགས་བསལ་གྱི་འཁྲུངས་སྐར་དང་ཨ་ནི་ཚེས་པ་གསུམ་པ་ལོ་གསར་ཚེས་པ་གསུམ་པ་སྐབས་སུ་ལ་དེ་ཤིང་སྡོང་དེ་མང་པོ་འདུག་འདིའི་བར་ལ་ཚང་མ་གྲོང་སྡེ་ང་ཚོ་ཉི་ཤུ་རྩ་གཉིས་ཡོད་ར། ABCD ལ་ནི། ཨོ་དེ་གའི་ཚང་མ་སོ་སོ་གྲོང་སྡེ་A བསྡད་ས། B བསྡད་ས། C བསྡད་ས་ནས་ཨ་ནི། ཚང་མ་མཉམ་དུ་དེ་རེ་རུག་རུག་བྱས་ནས་རོ། ཨ་ནི་ཇ་བསྐོལ། སོ་སོ་གྲོང་སྡེ་གྲོང་སྡེ་ཇ་བསྐོལ། ཨ་ནི་སོ་སོ་ནང་ནས་ཁ་ལག་ཁྱེར་སླེབས། ཨ་ནི་སྐྱིད་ཤང་དེ་རེ་དེ་ལ་དཔེ་སྐྱིད་པོ་ཡོད་རེད། དེ་ཕ་གིའི་རྒྱལ་སྒོ་ཞིག་འདུག་འདི་འདི་ནས་ཡར་འགྲོ་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་མཇལ་ཡོད་རེད་ང་ཚོ། ད་འདི་ང་ཚོའི་ཕོ་བྲང་རེད་དེ་ལ། ཨོ་དེ་ནི་མ་ཚང་མ་ད་ལོ་གསར་ཚེས་པ་གསུམ་པ་དང་དེ་འདྲས། ཨ་ནི་འཁྲུངས་སྐར་དང་ད་འདི་ངས་ནི་ངེད་ཀྱི་ལའོ་ན་ཤི་རོ། ཨ་ནི་དཔེ་སྐྱིད་པོ་འདི་རེད་དེ་ལ། ཇ་བསྐོལ་ཨ་ནི་སྒོར་གཞས་རྒྱག་དཔེ་སྐྱིད་པོ་རེད་ད། ད་ཁོ་རང་ཚོ་གི་ག་རེ་ཟ། རོལ་དབྱངས་ཚོགས་པ་གི་ད་གཞས་སྦྱོང་བརྡར་བྱེད་ས་བརྗོད་ར་འདི། ཕ་གི་རེད་འདུག་ང་ཚོ། མཛད་སྒོ་ཚུགས་ས་ཡོད་ར། ཨོ་དེ་ལ་རེད་འདུག་ད་ངེད་ཀྱི་གཅིག་སྟོན་ར། གཞས་སྦྱང་མཁན་ཚང་མ་སླེབས་ཏེ་རིམ་པས་རིམ་པས་བཞིན་སླེབས་ཡོང་འདུག་དེ་ལ་གཞས་སྦྱང་མཁན་ཟེར། ང་ཚོའི་སྒོར་གཞས་རྒྱབ་ས། དེ་ལ་ཨ་ནི་དུས་ཆེན་སྐབས་སུ་ལ་སློབ་གྲྭ་ཕྲུ་གུ་ཚོ་གི་གཞས་སྣ་འཁྲབ་སྟོན་སྟོན་དང་ཡང་ང་ཚོ་སྒོར་གཞས་འཁྲབ་པའི་དང་དེ་ས་ཆ་དེ་བསྡད་དེ། ཨ་ནི་དེ་ནས་ཡང་། འདི་བྱས། དེ་ནས་ཡང་ང་ཚོ་གི་མགོན་ཁང་རྙིང་པ་འདི་བསྡད་དོ། མགོན་ཁང་རྙིང་པ་ལ་གཅིག་སྐོར་ཞིག་རྒྱག་འགྲོ། དེ་ད་འདི་ང་ཚོའི་གི་མགོན་ཁང་རྙིང་པ་རེད། སྔོན་མ་སྔོན་མ་ང་ཚོ་ཆུང་དུས་སྐབས་སུ་ལ་ཡ་དེ་ལ་འཕྲིན་བཅོལ་བཏང་མང་པོ་འགྲོ་གི་ཡོད། ཨ་ནི་མགོན་ཁང་རྙིང་པ་མཐོང་ར་ཨ་ནི་ང་ཆུང་དུས་སྐབས་སུ་ཡ་ཚང་མ་དྲན་པ་གསོས་ཡོང་གི་འདུག་ར། དེ་བྱས། ད་དེ་འདི་ང་ཚོའི་གི་མགོན་ཁང་རྙིང་པ་རེད་ར། ད་ང་འདི་མཐོང་ར་ག་རེ་དྲན་པ་གསོས་སི་ལབ་ན་ར་སྔོན་མ་སྔོན་མ་ཆུང་དུས་སྐབས་སུ་ལ་ང་ཚོ་ཡིག་ཚད་ཡོད་ར། ཨ་ནི་ཡིག་ཚད་སྐབས་སུ་ལ་སྤྱིར་བཏང་ང་ཚོ་སློབ་གྲྭ་དེ་ནི་མ་ཉེ་ལམ་ཡོད་རེད། དེ་ནི་མར་འགྲོ་བ་ན་རོ། ཨ་ནི་ང་ཚོ་སློབ་གྲྭ་དེ་ནི་མར་སློབ་གྲྭ་ཏག་ཏག་འཁེལ་གྱི་རེད། ཉེ་ལམ་ཡོད་རོ། དེ་ནི་མ་ཨ་ནི་ཡིག་ཚད་སྐབས་སུ་ལ་ཨ་ནི་ཞོགས་ཀས་ཨ་ནི་འཕྲིན་བཅོལ་བཏང་འགྲོ་གི་ར། ཨ་ནི་ཞོགས་ཀས་འཕྲིན་བཅོལ་བཏང་དེ་སྐོར་ར་བརྒྱབ། ཨ་ནི་མར་འགྲོ་མར་ལམ་ཁ་ལ་འགྲོ་དུས་སྐབས་སུ་ལ་ཤིང་སྡོང་ལ་ང་ཚོ་ཨ་རུ་བ་རུ་ལ་ཟེར་ཞིག་ཡོད་རེད་ཡ། ཨ་ནི་ཤིང་སྡོང་ཆེན་པོ་ད་ང་ཚོ་ཤིང་སྡོང་སྒང་ལ་ད་འཛེག་ཐུབ་མ་རེད་དེ་ནི་ས་ལ་མར་འཛེག་བསྡད་ཀྱི་འདུག་དེ་ཚོ་ཚང་མ་འགྲོ་ཨ་ནི་ཟ་གི་ཟ་གི་ཟ་གི་འགྲོ་གི་ཡོད། འོ་དེ་ཚང་མ་དྲན་པ་གསོས་སོང་ར། ཡིག་ཚད་རེད་ལབ་དུས་སྐབས་སུ་ལ་ཨ་མ་སློབ་གྲྭ་ཕྲུ་གུ་ཆག་པ་ཞིག་སླེབས་ཡོད་དེ་ལ་མགྲོན་ཁང་ལ། ཡི་གེ་སྦྱངས་དང་མ་སྦྱངས་དང་མགྲོན་ཁང་ལ་ད་ཡིན་གཅིག་མིན་གཅིག་སླེབས་ཡོད་རེད་ཡ། འོ་དེ་ཡིན་ར་ང་དྲན་པ་གསོས་བཞག་ད་དེ་ནི་མ་ཨ་ནི་སྐོར་ར་རྒྱབ་བྱས་ཡོད་ང་ཚོ། སྐོར་ར་རྒྱབ་སྨོན་ལམ་ཞུ་རྒྱག་ཅིག་ད་ཡིག་ཚད་པཱས་ཆོག་ཤོག་ཡིག་ཚད་ག་ས་ཡིག་ཚད་ལས་སླ་པོ་སླེབས་ཤོག་རོ་ད་ཡ། དྲི་བ་དེ་གའི་ཚང་མ་ལས་སླ་པོ་ཡོད་ཤོག་ལབ་ནི་སྨོན་ལམ་ཞུ་རྒྱག་གི་དེ་ལ་ངོ་མ། ད་དེ་ཉེ་ལམ་འགྲོ་ས་དེ་ངས་སྟོན་འོང་དེ་ནི་མ་ཕྱིན་པ་ཡིན་ན་རོ། དེ་ནི་མ་ལམ་ཁ་ཤུད་དོ། ཨོ་དེ་ནི་མ་ཕྱིན་པ་ཡིན་ན་དེ་ནི་མ་བབས་ཀྱི་ར། ཨ་ནི་ང་ཚོ་སློབ་གྲྭ་འགྲོ་ས་ལམ་ཁ་ཏག་ཏག་ག་དུས་ཀྱི་རེད། ཨ་ནི་ལམ་ཁ་ལ་ངོ་མ་ད་དེང་སང་ཡོད་ན་ཧ་མ་སོང་ད་ང་འགྲོ་མེད་ཡ་ཡུན་རིང་པོ་ཞིག་ད། ཨ་རུ་བ་རུ་ལབ་ནི་ཡོད། ཨ་ནི་ཨ་རུ་བ་རུ་ལབ་ནི་བྲོ་བ་ཁྱད་མཚར་ཞིག་ཡོད་རེད་ཡ། འདི་ཟ་གི་ཟ་གི་ས་ལ་འགྲོ་གི་འགྲོ་གི་སྤྲེའུ་ནང་བཞིན། ས་ལ་ཟ་རྒྱུ་ཚོ་འགྲོ་གི་ཟ་བྱེད་ནི་ཡོད། ཨ་ནི་མ་སློབ་གྲྭ་ལ་འགྲོ་གི་ཡོད། ཨ་ནི་ཡིག་ཚད་བཏང་ཨ་ནང་ལོག་འགྲོ་གི་ར། ད་མགྲོན་ཁང་ད་གསར་པ་དེ་ད་དེ་ངས་ནི་ངས་སྟོན་ས་མགྲོན་ཁང་གསར་པ་དཔེ་ཡག་པོ་ཞིག་བརྒྱབ་འདུག་ཨ་ནི་ད་ལྟ་དེ་མགྲོན་ཁང་རྙིང་པ་དེ་རེད། ད་ཁ་ས་གཞས་སྦྱང་མཁན་དང་རོལ་ཆ་སྦྱང་མཁན་ཚང་མ་ག་ལེ་ག་ལེ་ཨ་ནི་འཛོམས་ཡོང་གི་འདུག་ད་དེ་ནི་ཕར་ཅིག་འགྲོ། ད་ང་ཚོ་གཞིས་ཆགས་ནང་ལ་དམིགས་བསལ་གཅིག་ག་རེ་ལྟ་ཡ་འདུག་ཞུ་བ་ཡིན་ན། ཨ་ནི་ང་ཚོ་གཞིས་ཆགས་ནང་ལ་རོལ་དབྱངས་ཚོགས་པ་ལབ་ནས་ཚོགས་པ་ཆུང་ཆུང་ཞིག་ཡོད་རེད། ཨ་ནི་ཚོགས་པ་དེའི་ནང་ལ་གཞས་འཁྲབ་པའི་གཞས་བཏང་མཁན་རོལ་ཆ་ནང་མ་སྟོད་གཞས་ཨ་ནི་ཚང་མ་དེ་ལ་སྦྱང་ཡས་ཀྱི་གོ་སྐབས་འདུག་ཨ་ནི་དེ་ལ་སློབ་ཁྲིད་བྱེད་མཁན་རྒན་ལགས་རྣམ་པ་གཉིས་ཡོད་རོ། ད་རིང་རྒན་ལགས་རྣམ་པ་གཉིས་ཕེབས་མི་འདུག་དེ་གིས་ཨ་ནི་ཁོ་རང་གཉིས་མཇལ་གྱི་གོ་སྐབས་བྱུང་མ་སོང་རོ། ཨ་ནི་ང་ད་ལྟ་དེ་སླེབས་ཞོར་ལ་ཨ་ནི་ཁོ་རང་ཚོ་གི་སྒྲ་སྙན་གྱི་སྒྲ་བླུགས་བསྡད་རྒྱུ་དེ་གི་ཚང་མ་སྒྲིག་བྱས་ཡིན་པ། ཨ་ནི་ཁོ་རང་ཚོ་མཉམ་དུ་ལ་ནང་མ་སྟོད་གཞས་བཏང་ཕྱིན་དེ་ཡིན་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ང་རང་ཚོ་གཞིས་ཆགས་ནང་ལ་གཞས་ལ་དབྱིངས་ཡོད་མཁན་གཞས་འཁྲབ་པའི་དང་རོལ་ཆ་སྦྱང་ཡས་ཀྱི་འདོད་པ་ཡོད་པ་ཡིན་ན། ཨ་ནི་རོལ་དབྱངས་ཚོགས་པ་འདིའི་ནང་ལ་མཉམ་ཞུགས་བྱེད་ཐུབ་ན་ཨ་ནི་དཔེ་ཡག་པོ་འདུག་ཨ་ནི་ཁོང་རོལ་དབྱངས་ཚོགས་པ་གི་འགན་འཛིན་རྒན་དབང་གྲགས་མགོན་པོ་ལགས་རེད། ཨ་ནི་ཁོ་རང་གིས་གསུང་ཡས་ལ། ཚོགས་པ་འདིའི་ནང་ལ་ང་ཚོ་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་ཁག་དང་རོལ་ཆ་ཁག་གཅིག་པུ་མ་ཡིན་པར་རོ། ཨ་ནི་དེང་སང་གི་དུས་ཚོད་ལ་བསྟུན་བྱས་ཨ་ནི་ནུབ་ཕྱོགས་ཀྱི་ང་ཚོ་རོལ་ཆ་ཁག་མངགས་ཡོད། ཨ་ནི་དཔེར་ན་ཆ་བཞག་ན་ཌྲམ་སེཊ་རེད། ཨ་ནི་བེས་གི་ཊར། ཨ་ནི་ཀི་བོཌ། ཨ་ནི་དེ་འདྲའི་ཁག་མངགས་བྱས་རོ། ཨ་ནི་གཞོན་སྐྱེས་སུ་སྦྱང་ག་ཕེབས་པ་ཡིན་ན་ཨ་ནི་འདི་ཚང་མ་མཐུན་རྐྱེན་ཡོད་ལབ་ནས་རོ། ཨ་ནི་དེ་འདྲས་ཅིག་གསུང་གི་འདུག་ཨ་ནི་སོང་ཙང་ང་རང་ཚོ་གཞིས་ཆགས་ནང་ལ་ཨ་ནི་གཞོན་སྐྱེས་གང་མང་མང་ཅིག་སྦྱང་ག་ཕེབས་ཐུབ་ན་ཨ་ནི་དཔེ་ཡག་པོ་ཡོད་ས་རེད། ད་ང་ཚོ་གྲོང་སྡེ་བི་ལ་འགྲོ། གྲོང་སྡེ་བི་ལ་ད་རིང་འདི་སླེབས་དོ་ག་རེ། ཝེ་སི་ཊརན་གྱི་ཨ་ནི་རོལ་ཆ་དེ་ཚོ་སླེབས་དོ། གི་ཊར་དང་པི་ཡ་ནོ་བྱས་ཨ་ནི་ཀོང་གོ་ཌྲམ། འོ་དེ་ཚོ་སླེབས་དོ། དེ་ཚོ་བཏང་འགྲོ་ཡིན། ང་ཚོ་ཚང་མ་མཉམ་དུ་འགྲོ་རེད། ལགས་སོ། ཅ་ལག་བླུགས་ས་དེ་ནི་ཡར་ཡོད་ས་རེད། སྒྲ་སྙན་དེ། ད་ད་གིན་ཞུ་བ་ནང་བཞིན་ཨ་ནི་ང་ཚོ་ད་ལྟ་རོལ་ཆ་ཁག་གསར་པ་མང་པོ་ཞིག་སླེབས་ཀྱི་འདུག་གི་ཊར་རེད། ཨ་ནི་ཌྲམ་སེཊ། ཨ་ ཨ་ནི་ཀི་བོཌ་དེ་འདྲ་སླེབས་ཀྱི་འདུག་དེ་ཚང་མ་གྲོང་སྡེ་བི་ལ་སླེབས་ཀྱི་ཡོད་རེད་ལགས། ད་གྲོང་སྡེ་བི་ལ་ང་ཚོ་རྒན་དབང་གྲགས་མགོན་པོ་ལགས་བཞུགས་ས་རེད་བ། འདི་གི་ཅ་ལག་འདི་གི་ཚང་མ་ཕ་གི་ལ་སླེབས་ཡོད་རེད་ལགས། ང་ཚང་མ་ལྟ་ག་འགྲོ་ཡ་ཡིན་པ། ཨ་ནི་ད་རིང་གནམ་གཤིས་ཡང་དཔེ་སྐྱིད་པོ་འདུག་ཉི་མ་ཤར་ཤག་ཨ་ནི་གྲང་མོ་མེད་པ་བྱས། ཚ་བ་ཚ་བོ་མེད་པ་བྱས། གནམ་གཤིས་ཏག་ཏག་འདུག་ང་ཚོ་གཞིས་ཆགས་ཀྱི་ལས་ཁུངས་ད་བཟོ་བཅོས་རྒྱག་བཞིན་པ་རེད་དོ། འདི་ང་ཚོ་གཞིས་ཆགས་ཀྱི་ཚོགས་ཁང་། ཨ་ནི་འདི་གཞོན་ནུ་ཟ་ཁང་རེད། འདི་ང་ཚོ་དམག་མི་ཟུར་པ་ཚོའི་ཚོགས་ཁང་རེད་འདི། དེ་ནས་ཡང་ང་ཚོ་སྨན་ཁང་། ད་ང་ཚོ་གྲོང་སྡེ་ཀེ་ལ་སླེབས་སོང་། འདི་ཟུར་འདི་གྲོང་སྡེ་ཀེ་གི་སྤྱི་ཁང་རེད། དེ་ནི་མ་ནང་མང་པོ་ད། ད་འདི་སུམ་མདོ་རེད། ཨ་ནི་སུམ་མདོ་ལ་ང་ཚོ་བོད་པ་གི་ཚོང་ཁང་ཁ་ཤས་ཡོད་རེད། ཚོང་ཁང་དང་ཟ་ཁང་ཡོད་རེད། ཨ་ནི་མཉམ་འབྲེལ་ཚོང་ཁང་ཡང་སུམ་མདོ་ལ་ཡོད་རེད། ཨ་ནི་སུམ་མདོ་ལ་ཚལ་བཙོང་མཁན་རེད། ཨ་ནི་ཝེ་སི་ཊརན་ཡུ་ནི་ཡན་དངུལ་བཏོན་ས་དང་ཨ་ནི་ཚང་མ་ཡོད་རེད། ད་སུམ་མདོ་དེ་ཏོག་ཙམ་ཚགས་ཚུད་པོ་ཡོད་རེད། ད་འདི་ང་ཚོ་གཞིས་ཆགས་ཀྱི་མཉམ་འབྲེལ་ཚོང་ཁང་རེད། ཨ་ནི་ད་ལྟ་སྒོ་བརྒྱབ་འདུག་ཨ་ནི་ཁ་ལག་དུས་ཚོད་རེད་འདུག་འདི། ད་ང་ཚོ་གྲོང་སྡེ་བི་འདི་སུམ་མདོ་བརྒལ་ནས་ཡར་འགྲོ་དགོས་ར། ཨ་ནི་གྲོང་སྡེ་བི་མ་སླེབས་གོང་ལ་གྲོང་སྡེ་གཉིས་གསུམ་ཅིག་སླེབས་ཀྱི་རེད། ད་ད་ལྟ་ང་ཚོ་གྲོང་སྡེ་ཨི་ལ་སླེབས་འགྲོ་བྱེད་ཀྱི་འདུག་ཨ་ནི་གྲོང་སྡེ་ཨི་ལ་ཨ་ནི་ང་ཚོ་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་ཐང་ཡོད་རེད། རྐང་རྩེད་སྤོ་ལོ་ཐང་དང་ཨ་ནི་སིལ་བོལ་ཐང་ཡང་ཡོད་རེད། ང་ཚོ་ཕུཊ་བོལ་གྷ་རའུན་ཌི་དང་བྷ་སི་ཀེཊ་བོལ་གྷ་རའུན་ཌི་འདི་གཉིས་ཀ་ཡོད་རེད། དཔེ་སྐྱིད་མདོག་ཁ་པོ་ཡོད་རེད། ཨ་ནི་གྲོང་སྡེ་ཨི་བརྒལ་ནས་འགྲོ་བར་ད་ང་ཚོ་གྲོང་སྡེ་བི་སླེབས་པས་ར། ད་དེ་ང་ཚོ་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོ་ཐང་འདི་རེད། ཨ་ནི་ཐང་ཆེན་པོ་དཔེ་ཡོད་རེད། ད་རྩེད་མོ་རྩེ་མཁན་བྲོས་རོགས་བྱོས། ཐང་ཆེན་པོ་བྱས། ཨ་ནི་ལྟད་མོ་ལྟ་མཁན་ཡིན་པ་ཡིན་ནའི་བསྡད་ས་དཔེ་མང་པོ་འདུག་ཨ་ནི་དེ་ནས་ཡ་སིལ་བོལ་ཐང་ཡོད་རེད། ད་འདི་ང་ཚོ་གྲོང་སྡེ་ཨི། གྲོང་སྡེ་ཨི་ལ་སླེབས་སོང་། གྲོང་སྡེ་ཨི་བརྒྱུད་ནས་ཨ་ནི་གྲོང་སྡེ་བི་ལ་འགྲོ་ཡ་རེད། གྲོང་སྡེ་ཨི་ནང་ལོགས་འཛུལ་འོ་དོ། འདི་ཚང་མ་གྲོང་སྡེ་ཨི་རེད། ད་ང་ཚོ་གྲོང་སྡེ་ཌི་ལ་སླེབས་སོང་། ཨ་ནི་གྲོང་སྡེ་ཌི་དང་གྲོང་སྡེ་ཨི་གཉིས་ཐག་ཉེ་བོ་རེད་དོ། ཁོ་རང་གཉིས་ཏོག་ཙམ་ཉེ་འགྲམ་རེད་ཤག་ཨ་ནི་འདི་གྲོང་སྡེ་ཌི་གི་སྤྱི་ཁང་རེད། ལག་པ་གཡོན་ཕྱོགས་དེར། འོ་འདི་གྲོང་སྡེ་ཌི་གི་སྤྱི་ཁང་བྱས། ད་དེ་ནི་མ་ད་འདོད་འགྲོ་གྲོང་སྡེ་བི་ཐག་རིང་སེ་འདུག་ད་གྲོང་སྡེ་ཨིའི་རྗེས་ལ་གྲོང་སྡེ་ཨའི་རེད་འདི། གྲོང་སྡེ་ཨའི། གྲོང་སྡེ་ཨའི་རྗེས་ལ་ཨ་ནི་གཞི་ནས་གྲོང་སྡེ་བི་སླེབས་ར། ད་འདི་གྲོང་སྡེ་ཨའི་བྱས། ད་ ང་ཚོ་ཞིང་ཁ་འདི་གའི་ཚང་མ་བསྡུས་ཚར་རོ། ཨ་ནི་འདི་གི་རྒྱ་གར་གྱི་གླང་གོག་དེ་ཚང་མ་ཨ་ནི་ཞིང་ཁ་ལ་རྩྭ་ཟ་ག་བཏང་གི་འདུག་ཨ་ནི་ཞོགས་པ་ཡ་རྩྭ་ཟ་ག་བཏང་། ཨ་ནི་དགོང་དག་ཆུ་ཚོད་4་པ་5་པ་དེ་བ་ལ་ཡང་ཁོང་ཚོ་ཚང་མ་མར་ལོག་འགྲོ་གི་རེད། ཨ་མ་གླང་གོག་མང་པོ་ཞེ་པོ་ཞིག་འདུག་དེ་ཚང་མ་ཞིང་ཁ་ལ་བཏང་ཞེས་ད་ཁོང་ཚོ་རྩྭ་ཟ་དེ་རེད། ཨོ་ད་གཞི་ནས་གྲོང་སྡེ་བི་སླེབས་སོང་། ད་ང་ཚོ་ཅ་ལག་དེ་གའི་ཚང་མ་སྤྱི་ཁང་ལ་བཞག་ཡོད་ལ་སོ། ང་ཚོ་ཤར་རྒྱག་སྤྱི་ཁང་ལ་ཕར་འགྲོ་ཡ་ཡིན་པ། ད་གྲོང་སྡེ་བི་ཐག་རིང་པོ་ཞེ་པོ་ཞིག་འདུག་ར། ཨེ་བི་སི་དེ་ཚོ་ཐག་རིང་པོ་འདུག་ཨ་ནི་ང་ད་མང་པོ་སླེབས་མྱོང་གི་རེད་མེད་གྲོང་སྡེ་བི་ལ། འདི་ཐེངས་གཉིས་པ་ཡིན་ན་ཐེངས་གཉིས་པ་རེད་གསུམ་པ་ཅིག་རེད་ཡ། སྤྱིར་བཏང་ད་ཀོ་ལི་གྷལ་ང་ཚོ་གཅིག་པ་རེད་དེ་ཡིན་ནའི་ད་གྲོང་སྡེ་ཨེ་བི་སི་ལ་ད་ལས་ཀ་ཞུ་ཞུ་ཡོད་ན་མ་གཏོགས་ར། ཨ་ནི་ག་ཟེར་རེད་ད་སྤྱིར་བཏང་ནི་ལམ་ཁ་ཟུར་དེ་བ་ལ་ཞོར་དེ་བ་ཁེག་གོ་མ་རོ། དེ་རྐང་བཙུགས་འགྲོ་ན་མ་གཏོགས་ར། ཨ་ནི་ང་ཚོ་ལས་ཀ་མེད་པ་ན་ཨ་ནི་འགྲོ་དགོས་ཡོད་མ་རོ། དེ་གི་སླེབས་མི་འདུག་སླེབས་སོང་། གྲོང་སྡེ་བི་གི་སྤྱི་ཁང་ལ་སླེབས་སོང་ད་ང་ཚོ། ཅ་ལག་དེ་ལ་ཡོད་རེད། ད་འདི་གྲོང་སྡེ་བི་རོ། གྲོང་སྡེ་བི་བྱས། ཨ་ནི་གྲོང་སྡེ་ཨེ། གྲོང་སྡེ་ཨེ་དང་གྲོང་སྡེ་བི་ཐག་ཉེ་བོ་རེད་དོ། གྲོང་སྡེ་ཨེ། འདི་ཕར་ཅིག་ལ་འདུག་ད་འདུག་བྱས་སུམ་མདོ་འཁེལ་གྱི་འདུག་དེ་ནས་ཚུར་ཡོང་ན་གྲོང་སྡེ་བི་བྱས། དེ་ནས་ཕར་འགྲོ་ན་གྲོང་སྡེ་ཨེ། ཡང་དེ་ནས་ཡར་ལམ་ཁ་ཞིག་འདུག་འདི་ག་པར་སླེབས་ཡིན་ན་ཧ་མ་སོང་། ཁ་ཐུག་ཡར་འགྲོ་ན། ཨ་ནི་གྲོང་སྡེ་སི་ད་འདི་འདིའི་རྒྱབ་ལོགས་ལ་ཡོད་ས་རེད། ཕར་ཕར་ཡོད་ས་རེད། ད་གྲོང་སྡེ་སི་དེ་བ་ལ་ཐེངས་མ་གཅིག་མ་ཤི་སླེབས་མ་སོང་། ད་ང་རང་གཞིས་ཆགས་ཡིན་ན་ཡ་ར། ཨེ་བི་སི། ཨ་ནི་ཐག་རིང་པོ་འདུག་ཞུ་ཞུ་སླེབས་ཐུབ་མི་འདུག་ད་ལས་ཀ་འདྲ་ཡོད་ན་མ་གཏོགས་ར། ཨ་ནི་གཞན་པ་ཚང་མ་ཐག་ཉེ་བོ་རེད། ཨ་ནི་ལམ་ཁ་མཚམས་རེ་ལམ་ཁ་ཞོར་དེ་བ་ལ་འཁེལ་གྱི་འདུག་ད་ཨེ་བི་སི་ཡིན་ན་རྐང་བཙུགས་འགྲོ་ན་མ་གཏོགས་ར། ཞོར་ལ་འཁེལ་ཡོད་མ་རེད། ཀི་བོཌ་བསླབ་མཁན་རྒན་ལགས། རྒན་ཚེ་དབང་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་ངའི་སྲུ་མོ་གི་བུ་ཅོ་ཏན་ཚང་རེད། ཅོ་ཏན་ཚང་ད་ལྟ་དམག་སྒར་ནས་ཟླ་བ་2་གོང་གསལ་སླེབས་བསྡད་ཡོད་ར། ཨ་ནི་ཅོ་ཅོ་ཁོ་རང་ད་ལྟ་བེས་གི་ཊར་རེད། ཀི་བོཌ་རེད། ཌྲམ་སེཊ་དེ་གའི་ཚང་མ་ཨ་ནི་ཤེས་ཀྱི་ཡོད་ར། ཨ་ནི་གོང་གསལ་བསྡད་ཤུལ་རིང་ལ་ཨ་ནི་ཁོ་རང་ལ་རོལ་དབྱངས་ཚོགས་པ་ལ་བསླབ་རོགས་བྱེད་ལབ་ནས་ཨ་ནི་ང་ཚོ་འགན་འཛིན་གྱིས་གསུངས་འདུག་འདི་གོང་གསལ་བསྡད་ཤུལ་རིང་ལ་ཨ་ནི་རོལ་དབྱངས་ཚོགས་པ་གི་ཚོགས་མི་ཚོ་ལ་འདི་བསླབ་པ་རེད། ད་ཅ་ལག་འདི་གའི་ཚང་མ་ད་ལྟ་རང་གསར་པ་སླེབས་རྒྱུ་ར། ཌྲམ་སེཊ་བྱས། བེས་གི་ཊར། ཨ་ནི་ཀི་བོཌ་འདི་ཁ་སང་སྔོན་ལ་སླེབས་ཡིན་ཟེར་ར། འདི་བྱས་ཀོང་གོ་ཌྲམ་གསུམ་དེ་སླེབས་འདུག་ བཀྲ་ཤིས་བདེ་ལེགས། ཀོང་པོ་རྡུང་མཁན་ཨ་ཅག་ཡིན་ས་རེད། ཀོང་པོ་ཌྲམ་རྡུང་མཁན་ཨ་ཅག་ཡིན་ས་རེད། ཨ་ནི་གཞས་སྣ་འཁྲབ་སྟོན་དང་རོལ་ཆ་ཁག་སྦྱང་ཡས་ཀྱི་དུས་ཚོད་འདི་གཟའ་སྤེན་པ་ཉི་མ་ལ་ཁོ་རང་ཚོ་གིས་གནང་གི་འདུག་ཨ། གཟའ་སྤེན་པ་ཉི་མ་ལ་ཨ་ནི་འདི་ཉིན་མོ་དེ་ལ་ཁོ་རང་ཚོ་ཞལ་ལག་ཉིན་གུང་གི་ཞལ་ལག་དེ་སོ་སོ་ནང་ནས་བསྣམས་ཕེབས་ཀྱི་འདུག་ཨ་ནི་ནང་རེ་རེ་ནས་ཞལ་ལག་འདྲ་མི་འདྲ་མཐོང་དུས་ཁ་ལ་ཆུ་གང་ཡང་འགྲོ་ཞིག་འདུག་ལགས་ཆེ། འདི་ཉིན་མོ་དེ་ལ་ཨ་ནི་ང་དང་ཅོ་ཏན་ཚ་བ་ཨ་ནི་ཁ་ལག་གས་ཁྱེར་ཡོད་མ་ར། ཨ་ནི་ཁོ་རང་ཚོ་མཉམ་དུ་ལ་ཟ་ཡིན་པ། ཨ་ནི་དཔེ་སྐྱིད་མདོག་ཁ་པོ་འདུག་ད་ད་ལྟའི་ཆ་ལ་ཨ་ནི་ང་ཚོ་རོལ་དབྱངས་ཚོགས་པ་ནང་ལ་སྦྱོང་བརྡར་གནང་མཁན་ཞུས་ན་རེད། ཨ་ནི་ཚོགས་མི་མི་ཨོས་འདུག་བུ་དང་བུ་མོ། ད་མ་འོངས་པ་འདི་ལས་མང་ང་ཆགས་ཡས་ཀྱི་རེ་བ་ཡོད། འདི་གོ་སྐབས་འདི་དཔེ་ཡག་པོ་འདུག་གཞིས་ཆགས་ནང་ལ་གཞོན་སྐྱེས་ཨ་ནི་གཞས་དང་ཞབས་བྲོ་དང་རོལ་ཆ་ཁག་ལ་དབྱིངས་ཡོད་པ་ཡིན་ན་ང་ཚོ་རོལ་དབྱངས་ཚོགས་པ་ནང་ལ་ཕེབས་ཤོག་ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། གཟིགས་མོ་གཟིགས་མཁན་ཚང་མས་ཀྱིས་དེ་རིང་གི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།